ཁེ་ཉིན་ཕྱི་ཚེས་8ཉིན་སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམ་པ་སྡེ་ཚན་གཉིས་ཏེ་བདམས་ཐོན་སྤྱི་འཐུས་21ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུས་པ་དང་། བདམས་ཐོན་སྤྱི་འཐུས་22ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་སར་ལས་འཁུར་དམ་འབུལ་བཞེས་ཏེ། གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་པའི་སྐབས་སུ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་21ལས་བྱུང་མེད་སྟབས། བཅའ་ཁྲིམས་དགོངས་དོན་ལྟར་གྲོས་ཚོགས་ཀྱི་གྲུབ་ཆ་གསུམ་ཆ་གཉིས་ཚང་གི་མེད་པའི་རྐྱེན་གྱིས་གྲོས་ཚོགས་ཀྱི་ལས་རིམ་གནང་ཐབས་བྲལ་སྐོར་གསུངས་ཏེ། ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཁག་གནང་ཐུབ་མེད་པ་རེད། གནས་སྟངས་དེ་ཡི་རྐྱེན་པས་ད་ཆ་གྲོས་ཚོགས་ཀྱི་ལས་རིམ་ཡོངས་རྫོགས་འགྲོ་ཐུབ་ཀྱི་མེད་སྟབས། དེ་རིང་འདི་ག་གསར་འགོད་པས་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་གནད་དོན་དེ་སེལ་ཐབས་ཐོག་འབྲེལ་ཡོད་ཚོས་ཕྱོགས་ཡོངས་ནས་དགོངས་པ་གང་འདྲ་བཞེས་ཀྱི་ཡོད་མེད་གནས་ཚུལ་རྒྱུས་ལོན་ཞུ་བའི་སྐབས་སུ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དང་ཚོགས་དྲུང་ལས་ཁུངས་ནས་དེའི་སྐོར་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་དང་ཞལ་བཞེས་གནང་མ་སོང་། འོན་ཀྱང་སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མཆོག་གིས་བཅར་འདྲི་དང་ལེན་དང་སྦྲགས། ད་ལྟ་ང་ཚོ་ཞག་པོ་གཉིས་རིང་ག་ལ་ཡ་ད་ཅིག་ཚོགས་དྲུང་རེད། ད་ང་དེ་ནས་སྐུ་ངོ་འོས་བསྡུ་འགན་འཛིན་རེད། ང་ཚོའི་བར་ལ་ཡ་ད་དེ་ལ་ཡ་ཐབས་ལམ་འདྲ་བོ་ག་རེ་ཡོད་མེད་ཀྱི་ཐོག་ལ་ཡ་གྲོས་བསྡུར་བྱས་པ་ཡིན། ག་ཅི་ད་ཅིག་ང་ཚོའི་གི་སྒྲིག་འཛུགས་དེ་མུ་མཐུད་ནས་ཡག་པོ་བྱས་འགྲོ་ཐུབ་པ་ད་དེ་འདྲའི་ཐོག་ལ་ཡ་གྲོས་བསྡུར་བྱས་པ་ཡིན། ཡིན་ནའི་ད་ང་ད་ལྟ་བར་བརྒལ་ཚོགས་གཙོ་རེད། བར་བརྒལ་ཚོགས་གཙོ་ཡིན་པའི་ཐོག་ནས་བཅའ་ཁྲིམས་དང་སྒྲིག་གཞི་འགལ་བའི་ཐོག་ནས་ད་གང་ཅི་ང་ཚོ་འགྲོ་རྩ་བ་ཉིད་ཐུབ་ཀྱི་མ་རེད། དེ་འདྲའི་སོང་ཙང་དེ་ང་རང་ཚོའི་ཐོག་ནས་ཀྱི་གཅིག་ད་གཅིག་ལ་གཅིག་བརྒྱུད་ཀྱི་བྱས་ནས་ཡིན་ན་རེད། དེ་བ་ལས་འབྲེལ་ལམ་བྱས་པའི་ཐོག་ནས་གང་ཅི་ང་ཚོ་བཅའ་ཁྲིམས་དོན་ཚན་47གྱི་དགོངས་དོན། ཨ་ནི་ང་ཚོ་དམ་འབུལ་ཞུ་ཐུབ་པ་ལ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་ང་རང་གི་ད་རེ་བ་དང་ཡིད་ཆེས་ལ་ང་ཚོ་རྒྱ་ཆེ་མི་མང་གི་ཁ་སང་ངས་རྒྱ་ཆེ་མི་མང་གིས་ང་ཚོ་ཡ་སྤྱི་འཐུས་ཚོ་ཡིད་ཆེས་དང་རེ་བ་ཆེན་པོ་ཞེ་པོ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་ལམ་སྟོན་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཡ་ལ་འདུག་སེ་བཏང་བ་རེད། དེ་འདྲའི་སོང་ཙང་ད་པོ་ཅིག་གི་ད་ལྟ་བར་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་རེད། ཡིན་ན་མཐའ་སྡོམ་དེ་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་དུས་ཙམ་པ་ཚང་མས་ཀྱི་འདི་ལ་ཡ་གུས་བརྩི་ཞུ་བའི་ང་རེ་བ་དང་ཡིད་ཆེས་ཆ་ཚང་ཡོད། ས་དེ་འདྲའི་སོང་ཙང་ད་ལྟའི་ང་ཚོ་ཐབས་ཤེས་བྱེད་བཞིན་པ་ལ་སྐབས་ལ་ཡིན། ཨ་ནི་ཐབས་ཤེས་བྱས་ནས་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་བྱས་ཐག་ཆོད་མི་ཡོང་བསམ་ནས་ང་དེ་འདྲ་རེ་བ་དེ་ཞུ་བསྡད་ཡོད། ད་བཅའ་ཁྲིམས་དང་མིན་པའི་གི་བཅའ་དེ་བ་ང་ཚོ་གུ་བཤངས་བྱས་ཕར་ཕྱོགས་ནས་ཡིན་ན་རེད། ཚུར་ཕྱོགས་ནས་གུ་བཤངས་བྱེད་དགོས་ཡོད་ན་ཡིན་དང་ཡིན། ཁོ་ང་ཚོ་རྩ་དོན་གྱི་ཆེད་དུ་རེད། ཅིག་མང་ཚོགས་ཀྱི་ཆེད་དུ་རེད། ང་ཚོ་ཁ་སོ་རེད། བོད་མི་མང་གི་བདེ་སྐྱིད་དང་རྩ་དོན་གྱི་ཆེད་དུ་ཡིན་ཙམ་པ་ང་ཚོ་ཕར་ཕྱོགས་ཀྱི་ནས་གུ་བཤངས་བྱེད་ཀྱི་རེད་བསམ་གྱི་རེ་བ་ཡོད། ཡིད་ཆེས་ཡོད། ང་ཚོ་དེ་བ་ཅན་ད་ཅིག་གི་བཅའ་ཁྲིམས་དོན་ཚན་47གྱི་གཞིར་བཟུང་གི་དམ་འབུལ་ཕུལ་མཁན་ཚོ་ཡིན་ནའི་དེ་བཅའ་ཁྲིམས་དང་མ་འགལ་བའི་གི་གུ་བཤངས་བྱེད་དགོས་སོང་ན་ཡིན་དང་ཡིན། ང་ཚོ་ནང་ཁུལ་རེད། ང་ཚོ་ད་གུ་བཤངས་བྱེད་ཆོག་གི་རེད་བསམ་གྱི་འདུག་དེ་ལས་སྤྲོས་པའི་གི་བཅའ་ཁྲིམས་དང་འགལ་བའི་ཐོག་ནས་ང་ཚོ་ད་ཅིག་གུ་བཤངས་བྱས་སོ་རོ་ད་ཅིག་དེ་བ་ཅིག་བྱས་ཏེ་ད་ཕལ་ཆེར་རྩ་བ་ཉོན་དགོས་མ་ག་ས་བཅའ་ཁྲིམས་ང་ཚོ་ཚང་མས་གི་གོང་དུ་བཀུར་ཡ་དང་དེ་རེད། ད་ལྟ་དེའི་སྔོན་ལ་ཡ་རྙོག་དྲ་ཡོང་ཡ་དེ་བཅའ་ཁྲིམས་དང་འགལ་བའི་ཐོག་ནས་ལས་ཀ་མ་འགྲིག་ནས་ད་ལྟ་བ་ས་རྙོག་དྲ་དེ་བྱུང་རེད་བ། བཅའ་ཁྲིམས་དང་ནང་ལ་ཡ་འགལ་བའི་མ་འགལ་བའི་གང་ཅི་བཅའ་ཁྲིམས་ལ་བསྟུན་མ་དགོས་པའི་དེ་འདྲས་ད་གང་ཅི་སོ་སོའི་ཁ་སོ་རེད། ད་རང་འདོད་སོགས་རེད། སྐབས་མཚམས་སྐབས་མཚམས་ལ་ཡ་ལས་ཀ་བྱེད་ཆོག་གི་ཡོད་ན། ང་ཚོ་ད་ལྟ་རྙོག་དྲ་དེ་ཡོང་དགོས་ཡ་ཁོ་རང་ཡོད། མ་ཟད་ཁོང་ནས་ཁེ་ཉིན་གོང་ས་མཆོག་གི་སྐུ་པར་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་ནས་ལས་འཁུར་དམ་འབུལ་བཞེས་མཁན་བདམས་ཐོན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས་གསལ་བཤད་དང་གསར་འགོད་པ་རྣམ་པའི་དྲི་བ་ལ་ལན་འདེབས་གནང་པའི་ཁྲོད་དུ། དམ་འབུལ་གྲུབ་མཚམས་སུ་བར་བརྒལ་ཚོགས་གཙོ་མཆོག་ནས་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུ་མཁན་གྱི་བདམས་ཐོན་སྤྱི་འཐུས་21གི་མཚན་གཞུང་དབུས་འོས་བསྡུ་ལས་ཁང་ལ་ཕུལ་བ་དེ་ཁྲིམས་སྒྲིག་དང་མཐུན་མིན་གྱི་སྐོར་ལ་གསུངས་པ་ལ་གསལ་བཤད་དེ་ལྟར་གནང་ཡོད། ངའི་མདུན་ལ་ཡ་ཁྲིམས་མཐུན་གྱི་ཐོག་ནས་དམ་བཅའ་ཕུལ་མཁན་དེ་ག་ཚོད་བྱུང་མ་བྱུང་དེ་ཨ་ནི་འབྲེལ་ཡོད་ལ་ཡ་སྙན་སེང་ཞུ་ཡ་ད་ངའི་ལས་འགན་ཆགས་རེད། ད་སྤྱི་འཐུས་44ཆ་ཚང་གིས་ངའི་མདུན་ལ་ཡ་དམ་བཅའ་ཕུལ། ཨ་ནི་ངས་ཡང་དབྱེ་བ་རོ་ཅིག་བཅད་པ་ཡིན་ན། ད་དངོས་གནས་ཐུགས་ཁག་ཡོད་མ་རེད། ད་དེ་ང་ཁྲིམས་མཐུན་ག་ཡེ་མ་རེད་ཟེར་གྱི་རེད། ལྷག་དོན་དུ་དེ་ཡི་གེ་དེ་སའི་མཚན་རྟགས་བཀོད་དང་ངེད་ཀྱི་མིང་ཐོག་ནས་བཏང་བ་རེད་མ་གཏོགས་དེ་ཡ་ང་སྐྱེལ་ག་ཕྱིན་མེད། ཁོ་རང་ཚོ་བསམ་པར་ང་སྐྱེལ་ག་ཕྱིན་པ་རེད་ཟེར་ནས་དེ་འདྲའི་འགྲེལ་བརྗོད་རྒྱག་གི་འདུག་ང་སྐྱེལ་ག་འགྲོ་དགོས་རྒྱུ་མཚན་ཡོད་མ་རེད། ང་བར་བརྒལ་ཚོགས་གཙོ་ཆགས་རེད། ངེད་ཀྱི་ཚོགས་དྲུང་ལས་ཁུངས་ལ་ཡ་བཀའ་བཏང་ནས་ཁོ་རང་ཚོ་དེ་ཡ་སྐྱེལ་ག་རྒྱུགས་ཟེར་བྱས་ནས་ངས་ཅིག་ཞུས་ཡོད་མ་གཏོགས་ང་དངོས་སུ་འོས་བསྡུ་ལྷན་ཁང་ལ་ཡ་ཕྱིན་ནས་ངས་སྐྱེལ་ག་འགྲོ་བ་དེ་བདེན་པ་རྩ་བ་ཉིད་ནས་མ་རེད་འདུག་ཙང་དེ་ད་སྤྱི་ཚོགས་ནང་ལ་ཡ་ཁ་སོ་སྐད་ཆ་ཐོས་པ་རང་རེད། འདི་ག་གསར་འགོད་པས་བདམས་ཐོན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གཙོས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་ནས་ལས་འཁུར་དམ་འབུལ་བཞེས་མཁན་བདམས་ཐོན་སྤྱི་འཐུས་ཁག་ཅིག་ལ་དེ་འབྲེལ་བཅར་འདྲི་ཞུ་ཐབས་ཞུས་ཀྱང་ད་རེས་གོ་སྐབས་ཐོབ་མ་བྱུང་།